ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་གཞིས་བྱེས་གཉིས་དང་རྒྱ་ཆེའི་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2148བོད་ཟླ་དྲུག་པའི་བོད་ཚེས་7། བོད་དུ་ད་ལྟ་རེས་གཟའ་པ་སངས་ཀྱི་མཚན་མོའི་ཕྱག་ཚོད་9དང་ཕྱེད་ཀ་དང་རྒྱ་གར་དུ་དགོང་དྲོའི་7པའི་ཐོག་འདིར། ཨ་རིའི་རླུང་འཕྲིན་ཁང་གི་ཕྱག་ཚོད་1རིང་གི་བོད་སྐད་ཀྱི་བརྙན་འཕྲིན་ལས་རིམ་ཀུན་གླེང་གི་རྒྱང་སྲིང་ད་ལྟ་བོད་སའི་ཁྱོན་ཡོངས་སུ་འབྱོར་བར་འགོ་ཚུགས་བཞིན་པ་ཡིན། སྔོན་ལ་ད་ལན་གྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ནང་དུ་སྤྱན་སྒྲོན་ཞུ་ཡ་ལ། ཉེ་ལམ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་དུས་ཆེན་གྱི་སྐབས་སུ། བོད་པ་རྣམས་ལ་རྩ་ཆེ་བའི་ཉིན་མོ་དེ་སྲུང་བརྩི་ཞུས་པ་སོགས་ཉེས་འཛུགས་ཀྱི་ངང་ལ་རྒྱ་མིས་བོད་པ་འཇུ་བཟུང་དང་དྲག་གནོན་བྱས་ཡོད་པ། བོད་ཀྱི་ས་ཐོག་ཏུ་སྒེར་བདག་གི་སློབ་གྲྭ་ཁག་ཅིག་རྒྱ་མིས་སྒོ་བརྒྱབ་བཅུག་པ་མ་ཚད། སྒོ་བརྒྱབ་བཅུག་པ་དེ་ཚོ་གསང་བ་བྱེད་དགོས་བྱུང་བ། སང་ཕོད་ཕྱི་ལོ་2022ཀྱི་ལོའི་ཨོ་ལིམ་པིག་གི་དགུན་དུས་ཀྱི་རྩེད་འགྲན་དེ་པེ་ཅིན་དུ་ཚུགས་བཅུག་པ་ཡིན་ན། རྒྱ་ནག་གཞུང་ལ་ངོ་རྒོལ་གྱི་རྣམ་པར་དབྱིན་ཡུལ་གྱི་རྒྱལ་རྒྱུད་དང་ཆབ་སྲིད་ཀྱི་འགོ་ཁྲིད་དང་གཞུང་ཞབས་སོགས་ཕེབས་རྒྱུ་མེད་པ་བཟོ་དོན་ལ། དབྱིན་ཇིའི་གྲོས་ཚོགས་འོག་མས་བགྲོ་གླེང་གནང་རྒྱུར་ཁ་ས་སྤྱི་མོས་གནང་བ་སོགས། གཟའ་འཁོར་འདིའི་གནས་ཚུལ་ཁག་ཅིག་སྤྱན་སྒྲོན་ཞུ་ཡ་ཡོད། ཉེ་ལམ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་དུས་ཆེན་གྱི་སྐབས་སུ། བོད་པ་རྣམས་ལ་རྩ་ཆེ་བའི་ཉིན་མོ་དེ་སྲུང་བརྩི་ཞུས་པ་སོགས་ཉེས་འཛུགས་ཀྱི་ངང་ལ། རྒྱ་ནག་གཞུང་གིས་བོད་པ་འཇུ་བཟུང་དང་དྲག་གནོན་གཉའ་གནོན་བྱས་པ་གནས་ཚུལ་འདུག་གནས་ཚུལ་ཞིབ་ཕྲ་རྒྱ་གར་ལྷོ་ཕྱོགས་ནས་འདི་གའི་རྒྱལ་མཚན་ཆོས་སྒྲོན་ལགས་ཀྱིས་བཏང་གནང་འདུག་ད་ཁ་རྩང་ཟེར་འདི་13དང་དེ་མོ་ཟེར་ནས་གསེར་རྟ་ནས་འོ་སུ། ཕྱི་ཟླ་7པའི་ཚེས་6ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་གྱི་སྔ་རྗེས་སུ། བོད་ནང་མགོ་ལོག་དང་གསེར་རྟ་ཕྱོགས་སུ་རྒྱ་ནག་གཞུང་གི་དམག་མི་དང་ཉེན་རྟོག་པས་བོད་མི་ཚོའི་ཁ་པར་ལ་གང་བྱུང་ཞིབ་བཤེར་དང་དྲི་ཞིབ་བྱས་ཡོད་པ་དང་། ཁ་ཉིན་ཟླ་བ་འདིའི་ཕྱི་ཚེས་13ཉིན། གསེར་རྟ་རྫོང་གེ་སར་ཤང་ལམ་གྱི་སྒོ་རྟགས་གཉིས་པའི་ཐོག་ཁར་ཡོད་པའི་ཟ་ཁང་ཞིག་གི་ནང་ནས་རིན་ཆེན་བཟང་པོ་དང་བློ་དགའ། དར་གཏེར་དང་དབང་ཕྱུག་སྐྱིད་བཅས་བོད་མི་བཞི་འཛིན་བཟུང་བྱས་འདུག་གར་སོང་ཆ་མེད་ད་ཆག་འགྲོ་རྒྱུ་དེ་མོ་ཅང་ཡིན་མཁན་ནས་དེ་ག་བཟུང་ཡིས་དེ་ག་ཧ་ར་གྲི་བཤེར་ཁང་ཁྲིད་སོང་ཡིས། འོ་དེ་གི་ད་ཅིག་ཁ་པར་ཆ་ཚང་སྔོག་བཤེར་ཡིས། འོ་དེ་གི་ད་ཅིག་ཁ་རྒྱག་འདྲ་དེ་མོ་ཁྲིད་དང་ཡིས་དེ་གི་སློབ་གསོ་དང་དེ་གི་ང་ཁ་སེ་འོ་གི་དེ་གི་ང་བ་གི་སྤྱི་ཁང་གི་ད་ཀིརྟི་དགོན་པའི་མགྲོན་ཁང་གི་ནང་ནས་འོ་ད་ཅིག་ ཡང་ཕྱི་ཟླ་7པའི་ཚེས་14ཉིན་རྔ་བ་ཀིརྟི་དགོན་པའི་མགྲོན་ཁང་ནང་ལས་ཀ་བྱེད་མཁན་བོད་མི་ཞིག་ཀྱང་འཛིན་བཟུང་བྱས་ཏེ་བཀག་ཉར་ཁང་དུ་ཁྲིད་ཡོད་པའི་འགྲེལ་བརྗོད་གནང་སོང་། རྒྱ་ནག་གཞུང་གིས་བོད་པར་སྐད་ཡིག་དང་རྒྱ་ནག་དམར་ཤོག་ཚོགས་པའི་ལྟ་སྤྱོད་ཀྱི་སློབ་གསོ་སྤེལ་ཡུལ་བོད་ཡུལ་དུ། བོད་པ་རང་གི་ངོ་བོ་དང་བོད་པ་རང་གི་རིག་གནས་དང་སྐད་ཡིག་རིག་གཞུང་ནུས་པ་སོགས་སྤེལ་མཁན་གྱི་བོད་པའི་སྒེར་བདག་སློབ་གྲྭ་རིམ་པ་ཞིག་ཡང་བསྐྱར་རྒྱ་ནག་གཞུང་གིས་སྒོ་བརྒྱབ་བཅུག་པ་མ་ཚད། སྒོ་བརྒྱབ་བཅུག་པ་དེ་ཚོ་གསང་བ་བྱས་བཅུག་པ་སོགས་ཀྱི་གནས་ཚུལ་འདུག་གནས་ཚུལ་ཞིབ་ཕྲ་བལ་ཡུལ་ནས་འདི་གའི་ཀུན་བཟང་བསྟན་འཛིན་ལགས་ཀྱིས་བཏང་གནང་འདུག་རྒྱ་ནག་གཞུང་གིས་བཙན་དབང་གིས་བོད་ནང་གི་སེང་འབྲུག་སྟག་རྩེའི་སློབ་གྲྭ་གཙོ་བྱས་ནས་རྨ་ཆེན་རྫོང་དང་དགའ་བདེ་རྫོང་བཅས་སུ་བོད་པའི་སྒེར་གཉེར་སློབ་གྲྭ་ཁ་ཤས་སྒོ་རྒྱག་ཏུ་བཅུག་ཡོད་པ་མ་ཟད། གནས་ཚུལ་ཕྱིར་བསྒྲགས་བྱེད་མི་ཉན་པར་གསང་བ་བྱེད་དུ་འཇུག་བཞིན་ཡོད་འདུག་ད་སློབ་གྲྭ་སྒོ་རྒྱག་རྒྱུ་སྤྱིར་བཏང་དར་ལག་གི་མངའ་འོག་ཡིན་ནི་རེད། དར་ལག་གི་མངའ་འོག་གི་དེ་ནས་སེང་འབྲུག་སྟག་རྩེ་ཟེར་གོ་ནོ་དེ་ཡིན་ནི་རེད། དེ་ཁྲ་གླིང་དགོན་པ་དང་མཉམ་དུ་ཡོད་པ་འོ་དེ་མོ་ཟིག་ཡིན་ནི་རེད། ད་དེ་ཡིན་དུས་ད་ལོར་སྒོ་རྒྱག་དགོས་ཐུག་བཞག་ནི་རེད། ད་ནང་ན་ཡང་ཅིག་སློབ་མ་གི་ནང་ན་གྲྭ་བ་ཡོད་གི་ཨ་ནེ་ཡོད་གི་དེའི་སྐོར་གི་ད་གཙོ་བོ་གི་ཅིག་རྩ་བ་འདྲ་བོ་འཇུ་ས་དེ་ད་སྒོ་རྒྱག་དགོས་ནི་རེད། དེ་གི་ད་ཡ་ར། དགའ་བདེ། འོ་དེ་ནས་རྨ་ཆེན་ད་དེའི་སྐོར་དེར་སློབ་གྲྭ་ཆ་རེ་གི་སྒོ་བརྒྱབ་ཡོད་ནི་དེ་མོ་ཟིག་ཡིན་ནི་རེད། སྤྱིར་ན་དེ་སྔ་རྒྱལ་ཁབ་ཀྱི་ཆོག་མཆན་ཐོབ་པའི་སྒོ་ནས་མཁན་པོ་ཀུན་བཟང་ལགས་ཀྱིས་བཙུགས་པ་ཞིག་ཡིན་ཞིང་། སློབ་གྲྭ་དེ་བཙུགས་ནས་མི་ལོ་20རྩ་གྲངས་ཤིག་འགོར་ཟིན་པ་དང་། སློབ་མ་ཚང་མ་བོད་འབྲོག་ཕྱོགས་ཀྱི་བྱིས་པ་ཡིན་པ་རེད་ལ། སློབ་མའི་ནང་གྲྭ་བ་དང་བཙུན་མ། སྐྱ་སེར་དབྱེར་མེད་ཀྱི་བྱིས་པ་ཚོས་བོད་ཀྱི་སྐད་ཡིག་གཙོ་བོར་བཟུང་ནས། དབྱིན་སྐད་སོགས་ལ་སློབ་གཉེར་བྱེད་ཐུབ་ཀྱི་ཡོད་པ་རེད་མོད། ད་ལྟ་རྒྱལ་ཁབ་ཀྱི་ངོས་ནས་དགེ་འདུན་པ་དང་བཙུན་མ་སྡོད་ས་ནི་སྒར་དགོན་པ་ཡིན་པ་ལས་སློབ་གྲྭ་མིན་ཕྱིར། སློབ་གྲྭ་འདི་སྒོ་རྒྱག་དགོས་ཟེར་ནས་སྒོ་བརྒྱབ་སོང་ཅེས་དང་། ད་སྐད་ཆ་འདི་མང་ཚོགས་ཀྱི་ཁྲོད་ན་ཡིན་རུང་ཅིག་ད་ཅིག་ཡ་ར་མ་ར་སྐད་ཆ་བཤད་རྒྱུ་གི་ཡང་ཐོབ་ཐང་ཡང་དེ་མོ་མེད་ཁོ་ནས། དེ་ནས་མི་མང་གི་ཡིན་རུང་ཅིག་གསལ་བོ་གསལ་རྐྱང་ཟིག་རྒྱུ་སྐར་སུས་སུས་རྒྱུ་ཕན་ཕན་ཟིག་ཅིག་གསལ་བོ་ཧ་གོ་གི་མེད་ནས་དོན་གསལ་གི་མེད་ནས་འདི་མོ་གང་མང་ཡོད་ནི་རེད། བལ་ཡུལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། རིང་མིན་རྒྱ་གར་དུ་ཏོག་དབྱིབས་ནད་དུག་གི་ཁྱབ་གདལ་ཆེ་རུ་འགྲོ་སྲོལ་ཐེངས་མ་གསུམ་པ་ཞིག་ཤར་ཉེན་གྱི་སྔོན་དཔག་བྱུང་བཞིན་པའི་སྐབས་འདིར། བཙན་བྱོལ་བ་བོད་པ་རྣམས་ཀྱི་སྐོར་ཞིག་གཟིགས་རོགས་གནང་། རྒྱ་གར་རྡ་རམ་ས་ལ་ནས་འདི་གའི་བསྟན་འཛིན་བཟང་མོ་ལགས་ཀྱིས་གནས་ཚུལ་བསྐུར་གནང་འདུག་སྤྱི་ཟླ་7པའི་ཚེས་15ཉིན་བོད་མིའི་སྒྲིག་འཛུགས་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་བདུན་རེའི་གསར་འགོད་གསལ་བཤད་སར། ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་མགྲིན་ཚབ་པ་སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས། སྤྱིར་རྒྱ་གར་རྒྱལ་ཡོངས་སུ་ཏོག་དབྱིབས་ནད་དུག་གི་ནད་རླབས་གཉིས་པའི་ཁྲོད་ཀྱི་གྲངས་ཀ་ཆག་ནས། མངའ་ཁུལ་རིམ་བཞིན་སྒོ་རྒྱ་བསྡམ་བཞིན་ཡོད་པ་དག་ལྷུག་རུ་གཏང་འགོ་བཙུགས་པའི་རྗེས། འདས་པའི་ཉིན་ཤས་ནང་རྒྱ་གར་རྒྱལ་ཡོངས་ཀྱི་གྲངས་ཐོ་ཡང་འཕར་ཆག་མངོན་གསལ་དོད་པོ་ཡོད་པ་མ་ཟད། བོད་པའི་སྤྱི་ཚོགས་ཁྲོད་བདུན་ཕྲག་འདིའི་ནང་ནད་པ་148་ཐོན་པ་དེ་ནི་བདུན་ཕྲག་སྔོན་མ་ལས་100་ཙམ་མང་བ་ཡིན་སྐོར་འགྲེལ་བརྗོད་གནང་བཞིན་འདུག། རྩ་བའི་ད་ལྟ་ཁ་ཉིན་བདུན་ཕྲག་སྔོན་མ་དེ་ལ་ང་ཚོ་མི་52་རེད། ད་ད་རིང་བདུན་ཕྲག་འདྲ་བོ་ཆ་བཞག་ན་མི་148་ལབ་དུས་ག་ནས་གང་ལྟར་གཅིག་གི་སྒོ་རྒྱ་རིམ་པ་ཕྱེ་བ་འདི་ལ་བརྟེན་ནས་མི་འདུ་འཛོམས་བྱེད་ཡ་རེད། སྤྱིར་བདུན་ཕྲག་འདིའི་ནང་ཟླ་བ་6་གི་བྱིས་པ་ནས་རང་ལོ་99་བར་གྱི་བགྲེས་སོང་བཅས་པར་ནད་གཞི་དེ་ཕོག་ཡོད་ཀྱང་ཚེ་ལས་འདས་མཁན་གཅིག་ཀྱང་བྱུང་མི་འདུག་ལ། སློབ་མ་རྣམས་ལ་དམིགས་བསལ་དམ་ཟབ་གནང་བཞིན་ཡོད་པ་དག་གི་སྐོར་ངོ་སྤྲོད་གནང་སོང་ལ། འདས་པའི་བདུན་ཕྲག་འདིའི་ནང་སྦེལ་ཀོབ་བོད་མིའི་གཞིས་སྒར་ནང་དུ་གྲངས་ཐོ་མཐོ་ཤོས་ཆགས་བཞིན་ཡོད་སྟབས། ཁོང་རྣམ་པར་ཞབས་ཞུ་སྒྲུབ་མཁན་ཁྲོད་དུ་ཡང་ནད་གཞི་ཕོག་མཁན་བྱུང་གི་ཡོད་དུས། ཚང་མས་སྤྱི་ཚོགས་སྤྱིའི་འགན་འཁུར་བཞེས་རྒྱུ་གལ་ཆེ་ཡིན་སྐོར་ནན་བརྗོད་ཡང་གནང་གསལ། ཚང་མས་ཀྱི་ད་ད་ལྟ་ཀོ་བིཌ་19་གི་ནད་གཞི་འདི་ད་རྩ་མེད་དུ་མ་སོང་བར་དུ་ལ་ང་ཚོས་ཀྱི་ད་མུ་མཐུད་ནས་ཨ་ནི་ད་ལྟ་སྔོན་འགོག་གི་ཐབས་ལམ་དེ་ཚོ་བསྟེན་ཡ་གལ་ཆེན་པོ་ཡིན་པ་འདི་ཡང་བསྐྱར་འདུག་ཟེར་ནས་དྲན་སྐུལ་ཞུ་ཡས་དང་། བལ་ཡུལ་ནང་གི་བོད་མི་ཚོས་ད་ལྟ་བལ་ཡུལ་ནང་དུ་སྨན་ཁབ་གང་བཞེས་རྒྱུ་ཡོད་པ་དག་ལ་སྐུ་ངལ་ཆེ་བ་གང་ཡང་མེད་ཀྱང་། Johnson and Johnson བཞེས་ཐུབ་ན་བཟང་བ་ཡོད་སྐོར་གསུང་གི་འདུག། འདིའི་སྐོར་བདེ་ལེགས་སྨན་ཁང་གི་སྨན་པ་བསྟན་འཛིན་རྣམ་གྲོལ་ལགས་ཀྱིས་ངོ་སྤྲོད་གནང་གསལ། ད་ད་ལྟ་Johnson and Johnson འདིའི་སྐོར་ལ་ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ལོགས་འདི་སྔོན་ལ་ཨ་ནི་མི་ཁ་ཤས་ལ་ཨ་ནི་ཟུར་ཕོག་ཁྲག་རྩ་འགག་ཡ་གི་དེ་འདྲའི་ཟུར་ཕོག་དེ་འདྲ་བྱུང་ཡོད་རེད། ད་འདིའི་ཐོག་ལ་ཞིབ་འཇུག་མང་པོ་བྱས་ནས་མི་མང་པོ་ལ་འདུག་སེ་ཨ་ནི་ལྟ་བྱས་ཨ་ནི་ཟུར་ཕོག་ཁྲག་རྩ་འགག་ཡ་གི་ཟུར་ཕོག་འདི་བརྒྱ་ཆ་དཔེ་འདྲ་ཞིག་ཉུང་ཉུང་ལ་རེད་ཤག། ཨ་ནི་འདིའི་ཐོག་ལ་ཨ་ནི་ཅིག་དངངས་འཚབ་སྐྱེ་དགོས་ཡ་དེ་འདྲ་གང་ཡང་མི་འདུག། ཨ་ནི་ཁབ་འདི་བརྒྱབ་བྱས་ཨ་ནི་ཁེ་ཕན་དང་ཟུར་ཕོག་གཉིས་ལ་བསྡུར་ན་ཨ་ནི་ཁེ་ཕན་ཨ་ནི་མང་ང་ཡོད་ཙང་ཨ་ནི་སྔོན་ཁབ་འདི་བརྒྱབ་རོགས་གནང་ཞུ་ཡ་ཡིན། གཞི་རྩའི་ད་ལྟའི་དུས་སྐབས་སུ་འཛམ་གླིང་གི་ས་ཕྱོགས་གང་སར་ཏོག་དབྱིབས་ཀྱི་ནད་འབུ་རྣམ་པ་འགྱུར་བ་ཌེལ་ཊ་ཞེས་པ་དེ་རྒྱལ་ཁབ་140་ལྷག་ལ་ཁྱབ་གདལ་ཕྱིན་ནས་ས་ཁུལ་ཁག་ཅིག་ལ་དཀའ་ངལ་ཤུགས་ཆེ་འཕྲད་བཞིན་ཡོད་པ་རྣམས་ངོ་སྤྲོད་གནང་སོང་ལ། འཕྲོད་བསྟེན་ལས་ཁུངས་སུ་ཐོ་འགོད་བྱུང་བར་གཞིགས་ན། རྒྱ་གར་དང་བལ་ཡུལ་ནང་གི་བོད་མི་5359་ནད་གཞི་ཕོག་ཡོད་པ་དང་། དེའི་ཁྲོད་ནས་4897་དྲག་སྐྱེད་དང་ཚེ་ལས་འདས་པ་132། དེ་བཞིན་ནད་མནར་བཞིན་པ་327་ཡོད་སྐོར་ཡང་ངོ་སྤྲོད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། རྒྱ་གར་དུ་ཏོག་དབྱིབས་ནད་དུག་གི་ཁྱབ་གདལ་ཆེ་རུ་འགྲོ་ཉེན་གྱི་ཐུགས་འཚབ་འདི་ལྟ་བུའི་སྐབས་ལ་ཡིན་ནའི་ཡུལ་སྐོར་སྤྲོ་འཆམ་གྱི་ས་གནས་ཁག་ཏུ་འཚང་ཁ་ཡོད་པ་རེད་འདུག། རྒྱ་གར་དུ་ད་ལོ་ཏོག་དབྱིབས་ནད་དུག་གི་ཁྱབ་གདལ་ཆེན་པོ་ལན་གཉིས་པ་བྱུང་བ་དེ་འཇགས་པའི་མཚམས་ལ་ཡུལ་སྐོར་སྤྲོ་འཆམ་གྱི་ས་གནས་ཁག་ཏུ་གུང་གསེང་ལ་ཡོང་མཁན་ཧ་ཅང་མང་པོ་བྱུང་བ་VOAགི་གསར་འགོད་པ་ཨན་ཇི་ན་བྷར་ཤེས་རྒྱ་གར་ནས་གནས་ཚུལ་བཏང་གནང་འདུག། དཔེར་ན། སིམ་ལ་སོགས་པའི་རི་ལྗོངས་གྲོང་ཁྱེར་སིལ་བུ་ཁག་ཏུ་ཡུལ་སྐོར་བ་ཁྲི་ཚོ་སླེབས་པའི་གྲས་ནས་ཡ་མི་ནི་ཤར་མས་གསུངས་པར། एंजॉय करने, काफी टाइम से अंदर थे घर के अंदर। ཏོག་དབྱིབས་ནད་དུག་རྐྱེན་གྱིས་ནང་དུ་འཛུལ་ནས་ཡུན་རིང་པོ་བསྡད་དགོས་བྱུང་བའི་རྗེས་ལ་གྲོགས་པོ་གྲོགས་མོ་མཉམ་དུ་ཕྱི་ལ་འཆམ་འཆམ་བྱེད་དུ་ཡོང་བ་ཡིན་གསུངས་བཞག། ཆག་ཤུ་ཤར་མས་གསུངས་པར། अभी मेरे रिसेंटली एग्जाम ही थे और वो ཏོག་དབྱིབས་ནད་དུག་རྐྱེན་གྱིས་ཡིག་རྒྱུགས་མེད་པ་གནང་སོང་། ཕྱིར་སྤྲོ་གསེང་ལ་འགྲོ་དགོས་པ་ཞིག་ཆགས་སོང་། འདི་བར་མི་མང་པོ་ཆགས་པ་རེད་དེ། སེམས་པའི་བདེ་ཐང་སླད་དུ་མེད་དུ་མི་རུང་བ་རེད་གསུངས་བཞག། རྒྱ་གར་དུ་དུས་ཚོད་འདིའི་ཡུལ་སྐོར་སྤྲོ་འཆམ་འདི་ལ་སྒྲ་ལེན་འགྲིམ་འགྲུལ་ཞེས་ཐ་སྙད་ཞིག་དར་འདུག། ལོ་གཅིག་གི་རིང་ལ་བཀག་སྡོམ་གྱི་སྐབས་ལ་དངངས་སྐྲག་དང་སེམས་ངལ་དང་ཁེར་རྐྱང་བུད་པ་སོགས་ཀྱི་ཡ་ལན་དུ་སྤྲོ་གསེང་བྱེད་པའི་ཚུལ་རེད་འདུག། ཡིན་ནའི་ཡུལ་སྐོར་བ་ཚོས་ཡང་ཡང་ཁ་རས་མ་གྱོན་པར་འཚང་ཁའི་ནང་ལ་ཡོང་དུས་ཏོག་དབྱིབས་ནད་དུག་གི་ཁྱབ་གདལ་བྱུང་ཉེན་ཐུགས་འཚབ་དང་བཅས། རྒྱ་གར་གྱི་ཏོག་དབྱིབས་ནད་དུག་སྟངས་འཛིན་རུ་ཁག་གི་འགོ་འཛིན་ཝི་ནོད་ཕོལ་གྱིས་ཁྱབ་བསྒྲགས་སྤེལ་གསལ་ལ། तब तक हम अगर प्रिकॉशन नहीं लेंगे। ང་ཚོས་ཟོན་མ་གནང་ན་ནད་དུག་འདི་ལ་ང་ཚོས་གོ་སྐབས་སྤྲད་པ་རེད། ནད་ཡམས་ཉུང་དུ་ཕྱིན་པ་འདི་དཀའ་ངལ་ཆེན་པོའི་ངང་བྱུང་བ་ཞིག་རེད། ནད་དུག་གི་ཉེན་ཁ་རྦད་མེད་པ་བཟོས་པའི་རྒྱལ་ཁ་བྱུང་རྒྱུ་རེད། དེར་བརྟེན་ནད་ཡམས་ཆུང་དུ་ཕྱིན་པ་འདི་མགོ་རྟིང་ལོག་སྲིད་པ་རེད་སོགས་ཉེན་བརྡ་སྤེལ་འདུག། རྒྱ་གར་གྱི་མི་འབོར་དུང་ཕྱུར་13་སྐོར་དེ་5%་ཙམ་ལ་མ་གཏོགས་ད་ལྟ་ཏོག་དབྱིབས་ནད་དུག་གི་སྔོན་འགོག་སྨན་ཁབ་བརྒྱབ་རྒྱུའི་མཚམས་འདི་འདྲར། ཡུལ་སྐོར་སྤྲོ་འཆམ་གྱི་འཚང་ཁས་ནད་དུག་གི་ཁྱབ་གདལ་ཆེ་རུ་གཏོང་ཉེན་ཐད་ལ། འཕྲོད་བསྟེན་གྱི་མཁས་པ་ཚོས་ཐུགས་འཚབ་བསྟན་པ་ཞིག་དང་། སྲིད་བློན་མོ་དིས་ཡུལ་སྐོར་སྤྲོ་འཆམ་གྱི་ས་གནས་ཁག་ཏུ་འཚང་ཁ་ཆེ་ན་ཉེན་ཁའི་ཉེན་བརྡ་གནང་བ་སོགས་བྱུང་འདུག། ཉེན་ཁ་དེ་ལྟར་ནི་ཡུལ་སྐོར་བ་ཚོས་མཁྱེན་བཞིན་དུ་གནང་པ་ཞིག་གི་དཔེར་མཚོན་ན། ཡ་མི་ནི་ཤར་མས་གསུངས་པར། प्रॉब्लमेटिक तो हो सकता है। དཀའ་རྙོག་ཆགས་སྲིད་པ་རེད། ཡིན་ནའི་མི་ནང་དུ་འཛུལ་ནས་སྒོ་བརྒྱབ་བརྒྱབ་པར་བསྡད་ཐུབ་ཡ་ཡོད་མ་རེད་གསུངས་བཞག། ཡུལ་སྐོར་སྤྲོ་འཆམ་ལ་བརྟེན་པའི་བཟོ་ཚོང་ཁང་ཚོ་ལ་ནི་ཕན་པོ་ཞེ་དྲག་བྱུང་འདུག། སིམ་ལ་དང་རྡ་རམ་ས་ལ་སོགས་ཡོད་སའི་མངའ་སྡེ་ཧི་མ་ཅལ་གྱི་སེ་ཡོག་ཐེབས་རྩ་ཞེས་པའི་ཚོགས་པའི་ཚོགས་གཙོ་སི་དཱརཐ་བྷ་ག་རི་ཡ་གིས་ངོ་སྤྲོད་གནང་གསལ་ལ། बहुत बड़ा नुकसान है होटल इंडस्ट्री में। མངའ་སྡེ་འདིའི་དཔལ་འབྱོར་ལས་དོན་གྱི་10%ཡུལ་སྐོར་སྤྲོ་འཆམ་ནས་རེད། ཆ་ཚང་དམ་དྲག་བྱས་ན་མགྲོན་ཁང་སོགས་སུ་ལས་ཀ་བྱེད་མཁན་གྱི་མི་མང་གི་ཡོང་སྒོ་དང་འཚོ་བ་ལ་སྐྱོན་ཆེན་པོ་ཡོད་རེད་གསུངས་བཞག། སིམ་ལའི་ཟ་ཁང་ཞིག་གི་བདག་པོ་བི་ཇའི་ཀུ་མར་ལྟ་བུས་གསུངས་གསལ་ལ། བཀག་སྡོམ་སོགས་ཀྱི་སྐབས་ལ་ངའི་ལས་ཀ་20%ལས་ཉུང་བ་ཆགས་སོང་། ད་ཆ་ཟ་ཁང་གི་ཚོང་སྔར་གྱི་60%་70%ཙམ་ལ་སོས་སོང་གསུངས་བཞག་རྒྱ་གར་ལ་ཡང་། རྒྱལ་ཁབ་གཞན་མང་པོ་ལྟར་ཏོག་དབྱིབས་ནད་དུག་གི་ཁྱབ་གདལ་ཟློག་ཐབས་ཀྱི་ཟོན་བྱེད་དགོས་པ་གང་ཞིག་ལ་ཆབས་ཅིག་ལ། རྒྱལ་ཁབ་ཀྱི་དཔལ་འབྱོར་ལ་གོད་ཆག་བྱུང་བ་དེ་སླར་གསོ་བྱེད་དགོས་པའི་ཅི་བྱ་གཏོལ་མེད་ཀྱི་གནས་སྟངས་མུ་མཐུད་ཀྱི་ཡོད་པ་རེད་འདུག་རྒྱ་ནག་གི་བཙན་འོག་ཏུ་ཡོད་པའི་ཡུ་གུར་ས་ཐོག་གི་བཟོ་ཚོང་དང་ད་ཆ་འབྲེལ་བ་ནི་ཨ་རིའི་ཁྲིམས་དང་འགལ་ཉེན་གྱི་ཉེན་ཁ་ཡོད་པ་ཞིག་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་ཉེན་བརྡ་བཏང་གནང་སོང་། ཞིབ་ཕྲ་ཚེ་རིང་དབང་མོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། རེས་གཟའ་ལྷག་པའི་ཉིན་ལ་ཨ་རིའི་གྲོས་ཚོགས་གོང་མའི་ནང་དུ་ཤིན་ཅང་གི་ཚོང་རྫས་ལ་བཀག་སྡོམ་བྱེད་པའི་ཁྲིམས་གཞི་ལ་གྲོས་འཆར་བྱུང་ཡོད་པ་དང་། དེ་ནི་ཝ་ཤིང་ཐན་ཕྱོགས་ནས་པེ་ཅིང་ལ་ཉེས་ཆད་བཅད་པ་གསལ་ཤོས་དེ་ཆགས་འདུག་པེ་ཅིང་ཕྱོགས་ནས་ཡུ་གུར་བ་དང་གཞན་མུ་སི་ལིམ་གྲངས་ཉུང་མི་རིགས་ཁག་ལ་རིགས་རྒྱུད་རྩ་མེད་གཏོང་བ་དང་མིའི་རིགས་ལ་ངོ་རྒོལ་བྱེད་པའི་ནག་ཉེས་བསགས་བཞིན་ཡོད་པས། བྱེད་ཕྱོགས་དེ་དག་ལ་ཨ་རིའི་དཔོན་རིགས་ཚོ་ཡིས་སྐྱོན་བརྗོད་ཤུགས་ཆེ་གནང་འདུག་དེ་ཡང་རྒྱ་ནག་ཕྱོགས་ནས་ཁོ་ཚོ་ཡིས་ཁ་ཆེ་ཡུ་གུར་བ་ཚོ་ལ་སྡུག་སྦྱོང་མནར་གཅོད་བཏང་མེད་ཚུལ་དང་། བཀག་ཉར་ཁང་ཞེས་པ་དེ་ནི་དོན་དངོས་སུ་ཐལ་སྤྱོད་རིང་ལུགས་པ་ཚོ་ལ་ལག་ཤེས་སྦྱོང་བརྡར་སྤྲད་ས་ཡི་ལྟེ་གནས་ཁང་རེད་ཅེས་འགྲེལ་བརྗོད་བྱས་འདུག་ད་ལྟའི་ཁྲིམས་གཞི་དེའི་ནང་དུ་འཁོད་དོན། ཨ་རིའི་གཞུང་ཕྱོགས་ནས་ང་ཚོས་བཙན་སྐུལ་བྱས་མེད་པའི་བདེན་པ་ར་འཕྲོད་བྱུང་བ་ཡིན་ན་མ་གཏོགས། གཞན་ཤིན་ཅང་ནང་དུ་ཐོན་སྐྱེད་བྱས་པའི་ཚོང་རྫས་ཡོད་ཚད་ང་ཚོས་བཙན་སྐུལ་བྱས་ནས་ཐོན་པ་ལ་ངོས་འཛིན་བྱ་རྒྱུ་དང་། ཚོང་རྫས་དེ་དག་ཡོད་ཚད་ཨ་རིའི་ནང་དུ་ནང་འདྲེན་བྱེད་མི་ཆོག་པ་བཟོས་འདུག་དེ་ཡང་ད་ཡོད་ཀྱི་ཨ་རིའི་ཁྲིམས་ལུགས་གཞིར་བཟུང་བྱས་པ་ཡིན་ན། ང་ཚོས་བཙན་སྐུལ་བྱས་པ་དེ་བདེན་པ་ཡིན་པ་ར་འཕྲོད་བྱུང་ཚེ། གཞི་ནས་ཚོང་རྫས་དེ་དག་ལ་བཀག་སྡོམ་བྱེད་ཆོག་པ་རེད། ཨ་རིའི་གྲོས་ཚོགས་གོང་མའི་ཆབ་སྲིད་ཚོགས་པ་གཉིས་ཆ་ནས་ཡུ་གུར་བ་ཚོ་ལ་ང་ཚོས་བཙན་སྐུལ་བྱས་པར་སྔོན་འགོག་གི་ཁྲིམས་གཞི་ལ་གྲོས་འཆར་བྱུང་ཡོད་པ་དང་། ཁྲིམས་གཞི་དེ་དངོས་སུ་ཁྲིམས་ལུགས་སུ་གཏན་འབེབས་གནང་དགོས་ན། ད་དུང་གྲོས་ཚོགས་འོག་མའི་རྒྱབ་སྐྱོར་ཐོབ་དགོས་པ་དང་། དེ་བཞིན་སྲིད་འཛིན་ཇོ་བྷའི་ཏིན་མཆོག་གིས་དེ་ལ་མཚན་རྟགས་བསྐྱོན་དགོས་པ་རེད། དེ་ཡང་མ་འོངས་པར་གྲོས་ཚོགས་འོག་མའི་ནང་དུ་ཁྲིམས་གཞི་དེའི་སྐོར་བགྲོ་གླེང་ག་དུས་གནང་རྒྱུ་ཡིན་པ་ད་དུང་གཏན་འཁེལ་མི་འདུག་དེ་ཡང་ཁྲིམས་གཞི་དེ་ལ་རྒྱབ་སྐྱོར་གནང་མཁན་དང་གྲོས་ཚོགས་གོང་མའི་སྤྱི་མཐུན་ཚོགས་པའི་འཐུས་མི་མཱ་ཁོ་རུ་བི་ཨོ་གིས་གྲོས་ཚོགས་འོག་མའི་ཁྲིམས་གཞི་དེ་ལ་མགྱོགས་མྱུར་དུ་གྲོས་འཆར་བྱུང་དགོས་པའི་འབོད་སྐུལ་གནང་འདུག་ཁོང་གིས་གསལ་བསྒྲགས་ཡི་གེ་ཞིག་ནང་དུ་འཁོད་དོན། ང་ཚོས་རྒྱ་ནག་དམར་ཤོག་གིས་མིའི་རིགས་ལ་ངོ་རྒོལ་བྱེད་པའི་བྱེད་ཕྱོགས་ལ་སྣང་མེད་གཏང་རྒྱུ་མིན་པ་དང་། ཁེ་ལས་ཚོ་ལ་ང་ཚོས་བཙན་སྐུལ་བྱེད་པའི་ཁྲོམ་རའི་ནང་དུ་ཁེ་བཟང་ལེན་བཅུག་རྒྱུ་མིན་ཞེས་བརྡ་ལན་གསལ་པོ་བསྟན་འདུག་གཞན་ཡང་ཁྲིམས་གཞི་དེ་ལ་རྒྱབ་སྐྱོར་གནང་མཁན་དང་དམངས་གཙོ་ཚོགས་པའི་འཐུས་མི་ཇེ་ཧྥུ་མཱ་ཁི་ལེ་གིས་ཀྱང་། ཨ་རིའི་འཛད་སྤྱོད་པ་ཚོས་ང་ཚོས་བཙན་སྐུལ་བྱས་ནས་ཐོན་པའི་ཚོང་རྫས་དེ་ཚོས་སྣང་མེད་ཐོག་ནས་ཉོས་ན་ལེགས་པོ་མ་རེད་ཅེས་གསུངས་འདུག་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཀྱིས་བརྗོད་དོན་ལ། ན་ནིང་ལོར་གྲོས་ཚོགས་འོག་མའི་ནང་དུ་ཁྲིམས་གཞི་དེ་དང་རིགས་འདྲ་ཞིག་ལམ་སང་ལས་སླ་པོའི་ཐོག་ནས་གྲོས་འཆར་བྱུང་ཐུབ་ཡོད་པས། ད་ཆ་ཁྲིམས་གཞི་གསར་པ་དེ་ལ་ཡང་མང་མོས་རྒྱབ་སྐྱོར་ཐོབ་རྒྱུའི་ཡིད་ཆེས་ཡོད་ཅེས་བརྗོད་འདུག་དེ་ཡང་འགྲོ་བ་མིའི་ཐོབ་ཐང་ཚོགས་པ་དང་ནུབ་ཕྱོགས་དཔོན་རིགས་ཚོས་བརྗོད་དོན་ལ། རྒྱ་ནག་དམར་ཤོག་ཚོགས་པས་ཤིན་ཅང་ནང་དུ་2016ལོ་ནས་ད་བར་ཁ་ཆེ་ཡུ་གུར་བ་དང་མུ་སི་ལིམ་གྲངས་ཉུང་མི་རིགས་ཉུང་མཐའ་ཡང་མི་ས་ཡ་1ཙམ་གྱིས་བཀག་ཉར་ཁང་ནང་དུ་བཅུག་ཡོད་པ་དང་། དེས་ང་ཚོས་བཙན་སྐུལ་བྱས་པར་ཆ་རྐྱེན་དང་ཁོར་ཡུག་བསྐྲུན་ཡོད་ཅེས་བརྗོད་འདུག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་དབང་མོས་རམ་ཆུ་ནས་སྙན་སྒྲོན་ཞུས་པ་ཡིན། རིང་མིན་ཉི་ཧོང་དུ་འདི་ལོ་ཕྱི་ལོ་2021གི་ཨོ་ལིམ་པིག་གི་དབྱར་དུས་ཀྱི་རྩེད་འགྲན་ཆེན་པོ་ཚུགས་དུས། རྩེད་རའི་ནང་དུ་ལྟད་མོ་ལྟ་མཁན་ལ་མི་དངོས་སུ་མེད་པ་གནང་པའི་སྐབས་ལ། འཕྲུལ་ཆས་རིག་པའི་གསར་གཏོད་ཆེན་པོ་བྱུང་རྒྱུ་ཞིག་དཀོན་མཆོག་དོན་གྲུབ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ད་ལོའི་རྒྱལ་སྤྱིའི་ཨོ་རྩལ་འགྲན་ཚོགས་དེ་སྤྱི་ཟླ་7པའི་ཚེས་23ནས་སྤྱི་ཟླ་8པའི་ཚེས་8ཀྱི་ཉིན་བར་དུ་ཉི་ཧོང་གི་རྒྱལ་ས་ཁྲོ་ཁེའོ་རུ་འཚོགས་བཞིན་ཡོད་ན་ཡང་། ད་ལོར་ཏོག་དབྱིབས་རིམས་ནད་ཀྱི་རྐྱེན་གྱིས་ཕྱིའི་རྒྱལ་ཁབ་ཀྱི་ལྟད་མོ་བ་ཉི་ཧོང་ལ་ཡོང་དུ་འཇུག་གི་མེད་པ་མ་ཟད། ཉི་ཧོང་ས་གནས་རང་དུ་ཡང་ལྟད་མོ་བ་ལུས་རྩལ་འགྲན་སའི་ཡུལ་དངོས་སུ་འགྲོ་རྒྱུར་ཚོད་འཛིན་ནན་མོ་བྱས་ཡོད་པས། ད་ལོར་ཨོ་རྩལ་འགྲན་ཚོགས་དེར་མི་མང་པོས་བརྙན་འཕྲིན་དང་དྲ་ལམ་བརྒྱུད་ནས་ལྟ་དགོས་འཁེལ་གྱི་ཡོད་པ་རེད། ཡིན་ན་ཡང་ད་ལོར་ཉི་ཧོང་གིས་VR་དང་AR་ཅེས་པའི་འདྲ་བཟོའི་ལམ་ནས་དངོས་ཡོད་ཀྱི་ཚོར་བ་མྱོང་ཐུབ་པའི་ལག་རྩལ་སྤྱད་ནས། རྣམ་པ་མི་འདྲ་བ་ཞིག་གི་ཐོག་ནས་ལྟད་མོ་བའི་ལུས་རྩལ་རྣམ་གྲངས་དག་ལ་ཉམས་སུ་མྱོང་ཐུབ་པའི་མཐུན་རྐྱེན་བསྐྲུན་འདུག་གཞན་ད་ལོར་རྒྱལ་སྤྱིའི་ཨོ་རྩལ་ལྷན་ཚོགས་ནས་དབྱུག་གྲུག་དང་རྐང་འཁོར། རླངས་འཁོར་འགྲན་རྒྱུག་སོགས་ལུས་རྩལ་རྣམ་གྲངས་ལྔ་དྲ་ལམ་གྱི་འདྲ་བཟོའི་རྩེད་འགྲན་གྱི་ལམ་ནས་ལུས་རྩལ་འགྲན་ཚོགས་ཤིག་ཐེངས་དང་པོར་སྤེལ་བ་དང་། རྐང་འཁོར་ལུས་རྩལ་འགྲན་ཞུགས་པ་དག་སོ་སོའི་ཁྱིམ་གྱི་རྩལ་སྦྱོང་རྐང་འཁོར་ལ་བརྟེན་ནས་འགྲན་བསྡུར་ལ་ཞུགས་ཆོག་པའི་ལུས་རྩལ་རྣམ་གྲངས་ཤིག་སྤེལ་ཡོད་པ་རེད། དེ་མིན་ད་ལོའི་ཨོ་རྩལ་འགྲན་ཚོགས་ཀྱི་ཡུལ་དངོས་སུ་ཉི་ཧོང་གི་དྲ་རྒྱའི་སྤྱི་གཉེར་ཁང་། NTT Docomo་ཡིས་མི་རྣམས་ཀྱིས་ལག་རྩལ་གསར་བའི་ཐབས་ལམ་གྱིས་འགྲན་བསྡུར་ལ་ལྟ་རྒྱུར་ལག་རྩལ་གྱི་མཐུན་རྐྱེན་སྤྲད་ཡོད་ཅིང་། ལས་དོན་དེའི་ཐད་འགན་འཁུར་མཁན་གྱི་ཚོགས་པའི་འགན་འཛིན་ནོ་རི་ཡོ་ཁི་ཧྥུ་རུ་ནོ་ཡིས་བཤད་པ་ལྟར་ན། 水泳は従来はですね ནམ་རྒྱུན་གྱི་ཆུར་རྐྱལ་བའི་ལུས་རྩལ་འགྲན་བསྡུར་ལྟ་བུར་མཚོན་ན། ལྟད་མོ་བའི་བློ་སེམས་གཅིག་ཏུ་བསྒྲིམས་ནས་ཆུར་རྐྱལ་བའི་འགྲན་བསྡུར་ལ་ལྟ་བཞིན་པ་དང་། གལ་ཏེ་དེའི་སྐབས་སུ་ལུས་རྩལ་དང་འབྲེལ་བའི་ཞིབ་ཕྲའི་གྲངས་ཀ་སོགས་གནས་ཚུལ་གཞན་ལ་རྒྱུས་ལོན་བྱ་ཚེ། མིག་གིས་ངེས་པར་དུ་གྱང་ངོས་སུ་ཡོད་པའི་འཆར་ཤེལ་དུ་བལྟས་ནས་ལུས་རྩལ་དངོས་ལ་ལྟ་རྒྱུར་མཚམས་འཇོག་བྱ་དགོས་ཀྱི་ཡོད་པ་རེད། ཡིན་ན་ཡང་ད་ལྟའི་ཆར་དྲ་རྒྱ་འཕྲུལ་རབས་ལྔ་པའི་ཤུགས་དྲག་པའི་མགྱོགས་ཚད་ཀྱི་མཐུན་རྐྱེན་གྱི་འོག་ཏུ། ཆུར་རྐྱལ་སའི་འགྲན་ཡུལ་གྱི་ལྟད་མོ་བ་རྣམས་ཀྱིས་ ཨེ་ཨར་ཅེས་པའི་ལག་རྩལ་སྤྱད་ཡོད་པའི་མིག་ཤེལ་དང་རྣ་ཉན་བརྒྱུད་ནས། ལུས་རྩལ་འགྲན་བསྡུར་ལ་ལྟ་བའི་ཞོར་དུ་ལུས་རྩལ་པའི་གནས་ཡུལ་དང་མགྱོགས་ཚད་སོགས་ཞིབ་ཕྲའི་གནས་ཚུལ་ཚང་མར་མཉམ་གཅིག་ལ་ལྟ་ཐུབ་ཀྱི་ཡོད་ཅེས་བཤད་འདུག་ལ། ཡང་ཉི་ཧོང་གི་དྲ་རྒྱའི་སྤྱི་གཉེར་ཁང་འདིའི་ཇུས་འགོད་པ་ཨ་ཁེ་ཇི་ཁྲ་ན་ཁ་ཡིས། 競技の情報を རྗེས་མ་ལག་རྩལ་འདིའི་རིགས་ཡར་རྒྱས་ཕྱིན་ནས་ལྟད་མོ་བའི་ཡིད་ཀྱི་ཚད་བཀག་མེད་པའི་ཐོག་ནས་ལུས་རྩལ་འགྲན་རའི་ནང་གི་གནས་ཚུལ་མཐའ་དག་ཉམས་སུ་མྱོང་ཐུབ་ངེས་རེད་ཅེས་ཀྱང་བཤད་འདུག་ཨེ་ཨར་ཅེས་པའི་ལག་རྩལ་འདི་ནི་ལུས་རྩལ་འགྲན་བསྡུར་སོགས་མ་ཟད་ཁེ་གཉེར་ཁང་སུ་ཡང་སྤྱོད་སྒོ་ཆེ་རུ་འགྲོ་བཞིན་པ་ཞིག་རེད། གསར་འགྱུར་འདི་སྙན་སྒྲོན་ཞུ་མཁན་དཀོན་མཆོག་དོན་གྲུབ་ཡིན། ཡང་སང་ཕོད་ཕྱི་ལོ་2022ཀྱི་ཨོ་ལིམ་པིག་གི་དགུན་དུས་ཀྱི་རྩེད་འགྲན་དེ་པེ་ཅིང་དུ་ཚུགས་བཅུག་པ་ཡིན་ན། རྒྱ་ནག་གཞུང་ལ་ངོ་རྒོལ་གྱི་རྣམ་པར་དབྱིན་ཡུལ་གྱི་རྒྱལ་རྒྱུད་དང་དབྱིན་ཡུལ་གྱི་ཆབ་སྲིད་ཀྱི་འགོ་ཁྲིད་དང་གཞུང་ཞབས་ཁག་ཕེབས་རྒྱུ་མེད་པ་བཟོ་དོན་ལ། དབྱིན་ཡུལ་གྱི་གྲོས་ཚོགས་འོག་མས་བགྲོ་གླེང་གནང་རྒྱུར་ཁ་ས་སྤྱི་མོས་གནང་བ་སོགས། གཟའ་འཁོར་འདིའི་གནས་ཚུལ་གཞན་ཁག་ཅིག་གཟིགས་རོགས་གནང་། སང་ཕོད་2022ཀྱི་ཨོ་ལིམ་པིག་གི་དགུན་དུས་རྩེད་འགྲན་པེ་ཅིང་དུ་རྒྱ་ནག་གཞུང་གིས་སྣེ་ལེན་བྱ་བ་ཞིག་བྱས་ན། ཨོ་ལིམ་པིག་གི་རྩེད་འགྲན་དེ་ལ་དབྱིན་ཇིའི་རྒྱལ་རྒྱུད་དང་ཆབ་སྲིད་ཀྱི་འགོ་ཁྲིད་གཞུང་ཞབས་ལ་སོགས་ཕེབས་རྒྱུ་མེད་པ་ཞིག་དབྱིན་ཇིའི་གཞུང་ལ་གསུང་རྒྱུར་ཁ་ས་ཕྱི་ལོ་2021ཕྱི་ཟླ་7པའི་ཕྱི་ཚེས་15གཟའ་ཕུར་བུར་ལོན་ཌོན་དུ་དབྱིན་ཇིའི་གྲོས་ཚོགས་འཐུས་མིས་སྤྱི་མོས་གནང་འདུག་དེ་ལྟར་ལ་དབྱིན་ཇིའི་གྲོས་ཚོགས་སུ་གྲོས་འགོ་བཏོན་མཁན་ནི། དབྱིན་ཇིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཊིམ་ལའོ་ཊོན་མཆོག་རེད་འདུག China, who is abusing its own people, and to go back to those སྐུ་ཞབས་ལའོ་ཊོན་མཆོག་གིས་གསུངས་པར། 2008ཀྱི་ལོར་ཨོ་ལིམ་པིག་གི་སྣེ་ལེན་ཞུ་རྒྱུ་དེ་རྒྱ་ནག་ལ་སྤྲད་དུས། གོ་སྐབས་དེ་ལྟར་རྒྱ་ནག་ལ་སྤྲད་ན། རྒྱ་ནག་གཞུང་གི་བཙན་འོག་གི་ས་ཆ་ཁག་ཏུ་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་བཏང་བའི་རྒྱུ་རྐྱེན་ཞིག་ཆགས་ཀྱི་རེད་སྤྲད་པ་རེད། ཡིན་ནའི་ད་ཆ་ཤིན་ཅང་དུ་ནི་འཛམ་བུ་གླིང་གི་རྒྱ་ཆེས་ངོས་འཛིན་པ་བཞིན་མི་རིགས་ཀྱི་སྡེབ་གསོད་བྱུང་བ་དང་། བོད་པ་སྟོང་ཚོ་ལ་འཛིན་བཟུང་བཙོན་འཇུག་བྲོས་བྱོལ་སྡུག་པོ་དམར་གསོད་བྱུང་བ་རེད། ཧོང་ཀོང་དུ་སྨྲ་བརྗོད་རང་དབང་དང་སྲིད་དོན་རང་དབང་མེད་པ་བཟོས་ཡོད་རེད། དབྱིན་ཇི་དང་རྒྱ་མིའི་དབར་གྱི་ཧོང་ཀོང་ཐད་ཀྱི་གསལ་བསྒྲགས་རྒྱ་ནག་གིས་རྡོག་རོལ་བཏང་ཡོད་རེད། རྒྱ་ནག་ལྟ་བུ་དབང་ཆ་གཙོ་བོར་འཛིན་མཁན་ཚོས་རང་གི་ཚབས་ཆེའི་ནག་ཉེས་དེ་ཚོ་རྣམ་པ་མཛེས་པོས་སྦས་རྒྱུར་ཨོ་ལིམ་པིག་བེད་སྤྱོད་བཏང་ཡོད་རེད། དབྱིན་ཡུལ་དང་འཛམ་བུ་གླིང་འདིའི་ནང་གི་མང་གཙོའི་རྒྱལ་ཁབ་ཚོས་རྒྱ་ནག་གཞུང་ལ་བརྡ་ལན་གསལ་པོ་ཞིག་བཏང་དགོས་རེད། ཡུ་གུར་གྱི་ལུང་པ་དང་བོད། ཧོང་ཀོང་བཅས་སུ་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་པ་དག་ང་ཚོ་འཛམ་བུ་གླིང་གིས་མཐོང་མ་བྱུང་མདོག་མདོག་བྱེད་ཀྱི་མེད། ཨོ་ལིམ་པིག་བེད་སྤྱོད་བཏང་བཅུག་ནས་རྒྱ་ནག་གཞུང་ལ་དྲིལ་བསྒྲགས་ཀྱི་རྒྱལ་ཁ་ཐེབས་བཅུག་གི་མེད། བརྡ་ལན་གསལ་པོ་བཏང་མ་བཏང་དབྱིན་ཡུལ་དང་འཛམ་བུ་གླིང་འདིའི་མང་གཙོའི་རྒྱལ་ཁབ་ཚོ་ལ་ཐུག་ཡོད་རེད་གསུངས་སོང་། སྐུ་ཞབས་ལོ་ཊོན་མཆོག་གིས་གྲོས་འགོ་བཏོན་པ་དེ་ལ་དབྱིན་ཇིའི་གྲོས་ཚོགས་འོག་མས་ཁ་ས་སྤྱི་མོས་ཀྱིས་རྒྱབ་སྐྱོར་གནང་སོང་། Contrary, no. I think the ayes have it. ཁ་སའི་དབྱིན་ཇིའི་གྲོས་ཚོགས་ཀྱི་གནས་ཚུལ་འདི་ཁྲིམས་དེ་འདྲ་ཆགས་ཀྱི་མི་འདུག་སྟེ། ལྷག་པར་དུ་ཡུ་གུར་ཡུལ་དུ་ད་ལྟའི་གནས་སྟངས་སོགས་ཀྱི་ཐད་ནས་སང་ཕོད་2022ཀྱི་ཨོ་ལིམ་པིག་གི་དགུན་དུས་ཀྱི་རྩེད་འགྲན་པེ་ཅིང་དུ་འཚོགས་ན། རྒྱལ་ཁབ་འདྲ་མིན་གྱི་ཆབ་སྲིད་ཀྱི་མི་སྣ་མ་ཕེབས་པར་རྒྱ་ནག་གཞུང་ལ་ངོ་རྒོལ་གྱི་རྣམ་པ་བསྟན་རྒྱུའི་སྐོར་དེ་ཆེ་རུ་ཕྱིན་པའི་རྟགས་ཤིག་ལ་དབྱེ་ཞིབ་འདུག་འཇར་མ་ནིའི་སྲིད་བློན་ལྕམ་ཨན་ཀེ་ལ་མར་ཀེལ་མཆོག་གིས་ལོ་ངོ་16གི་ལས་ཡུན་གྱི་རྗེས་སུ་རིང་མིན་ལས་གནས་དེ་བཞག་གནང་འཆར་ཡོད་པའི་གནས་ཚུལ་སྐབས་འདིར་ཁ་ས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ལ་འཚམས་འདྲིར་ཕེབས་པ་དང་། ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་སྟེང་བཤད་དང་སྲིད་འཛིན་གཞོན་པ་ཁ་མ་ལ་ཧེ་རིས་སྟེང་བཤད་སོགས་དང་མཇལ་འཕྲད་གནང་སོང་། ཨུ་རུ་སུ་ནས་སོལ་རླངས་ཀྱི་སྦུག་སྟོང་གི་གནད་དོན་དང་གནམ་གཤིས་དང་ནད་ཡམས་སོགས་གནད་དོན་རིམ་པ་ཞིག་གི་སྐོར་ལ་བཀའ་བསྡུར་གྱི་སྐབས་སུ། རྒྱ་ནག་གི་རང་རྒྱལ་གཞན་ཕམ་གྱི་སྟོབས་ཤུགས་འཕེལ་རྒྱས་དེའི་སྐོར་ལ་ཡང་བཀའ་བསྡུར་གནང་ཡོད་པ་གནས་ཚུལ་འདུག་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་སྤྱན་འབུལ་ཞུས་ཚར་བ་ཡིན། ཚང་མས་མུ་མཐུད་ནས་གཟབ་གཟབ་གནང་རོགས་གནང་། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།